ཡ་ཡ་ཡ། ཨ་ནི་མཇལ་དགོས་མེད་པས། རྩེད་མོ་རྩེ། ཡ། ཨ་ནི་ག་རེ་ཟ། ཡ། ད་རྩ་བ་བྱས་ན་ག་རེ་གོ། ཐ་དད་དངོས་སྣང་ལ་བརྟེན་ནས་ནི། ཐ་དད་དངོས་སྣང་ལ་བརྟེན་ནས་དེ་ཕྱིར་དེ་རྣམས་བློ་ཡིན་ལ། གང་གིས་རང་གི་ངོ་བོ་ཡིས། གཞན་གྱི་ངོ་བོར་འདྲ་ཤེས་པ། རྗེས་དེ་དང་ཐ་དད་པ་ནི་སྒྲུབ་པ་ཞིག་དངོས་སྣང་ངོ་བོ་འགའ་ཞིག་གིས། ཐ་དད་མིན་པ་ལྟ་བུར་སྣང་ཞེས་པ་དེ་ཡིན་པ། ད་དེ་གི་ཀུན་རྫོབ་བདེན་པའི་ཀུན་རྫོབ་སྒྲ་བཤད་བྱེད་དགོས་རེད་བ། དེ་ཁ་སང་ང་ཚོ་སྦྱོར་བ་བཀོད་ཚར་རེད་ཡ། དང་པོ་དྲན་གསོ་བྱེད་བྱ་ཅིག་དེ་མ་འགྲོ་བྱ་ཅིག་ད་སྦྱོར་བ་གང་ཞིག་བཀོད་དགོས་རེད་ཟེར་ན། ད་ཤེས་མ་ཡིན་ལས་ཐ་དད་པའི་ཤེས་བྱ་གི་དངོས་པོ་རྣམས་ལ་བརྟེན་ནས་ཟེར། ཤེས་བྱ་གི་སྟེང་དུ་རེ་ཞིག་ཏུ་སྣང་བའི་ཤེས་ཀྱི་ཀུན་རྫོབ་ཀྱི་བློ་དེ་ཆོས་ཅན་ཟེར་དེ་ཡིན་པ། ཁ་སང་ང་ཚོ་ཡ་ཆོས་ཅན་དེ་ཡིན་པ། ཤེས་མ་ཡིན་ལས་ཐ་དད་པའི་ཤེས་བྱ་ཟེར་དུས་ཙང་ནས་ཤེས་བྱ་དེ་ག་རེ་བཞག་ཟེར་ན་ད་གིན་ཆོས་ཅན་དེ་གང་དེ་རེད། ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་དེ་རེད་ད། ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་ལྟ་བུ་དེ། ཡ་ཤེས་མ་ཡིན་ལས་ཐ་དད་པའི་ཤེས་བྱ་གི་དངོས་པོ་རྣམས་ལ་བརྟེན་འདུག་བ། ཤེས་བྱ་གི་དངོས་པོ་དེ་ཞོག་ཟེར་ན་ཤར་པ་དང་ཤོད་པ་གཉིས་དེ་རེད་བ། དེ་ཤེས་མ་ཡིན་ལས་ཐ་དད་རེད། འདི་ནང་ལ་ད་ལྟ་ང་ཚོ་ག་རེ་ཟ། དཔེ་ཆ་ནང་ལ་འདི་མང་པོ་ཅིག་ཡོང་གི་མི་འདུག་ཨ་ནི་ག་རེ་ཟ། ཁ་ཏོན་མ་ཤེས་བྱ་ཆོས་ཅན་ཟེར་ནས་འགྲིག་གི་རེད་བ། དེ་མ་ལབ་བྱས། ཤེས་མ་ཡིན་ལས་ཐ་དད་པའི་ཤེས་བྱ་ཟེར། ཤེས་མ་ཡིན་ལས་ལྡོག་པའི་ཤེས་བྱ་ཟེར། འདི་བཞིན་ཁོ་ཚིག་རྒྱག་མི་དགོས་པ་ཅིག་ཅིག་རྒྱག་གི་འདུག་བ། དེ་ལ་དགོས་པ་ཆེན་པོ་ཞིག་ཡོད་རེད་ཟེར། ག་རེ་ཟེར་ན། གཞན་སེལ་དང་ཤིན་འཛིན་རྟོག་པ་གཉིས་དེ་གཙོ་བོ་ག་རེ་སྒྲུབ་དགོས་པ་རེད་ཟེར་ན་སྒྲ་རྟོག་སེལ་འཇུག་དེ་གཙོ་བོ་སྒྲུབ་ཀྱི་འདུག་བ། སྒྲ་རྟོག་སེལ་འཇུག་པ། སྒྲ་རྟོག་སེལ་འཇུག་པ་དེ་གཙོ་བོ་སྒྲུབ་དགོས་དུས་ཙང་ནི། མར་ཆོས་ཅན་བཙུགས་ཡོང་དུས་ཙང་ནི། ཤར་པ་དང་ཤོད་པ་གཉིས་ཆོས་ཅན་ཟེར་ལབ་པ་ལས་ཀྱང་། རེད་བ། ཨ་ནི། ཤེས་མ་ཡིན་གྱིས་སྟོང་པའི་གི་ཤར་པ་དང་ཤོད་པ་ཆོས་ཅན་ཟེར་བཙུགས་པ་ཡིན་ན་མ་ཆོས་དེ་བཙུགས་པ་ཡིན་ན། ཁོ་ཆོས་ཅན་ཁོ་རང་གི་ཐོག་ནས་ག་རེ་ཟ། དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་ཡིད་ལ་འཇུག་ཡ་དེ། བློ་དེ་ཁོ་ཡིད་ལ་འཇུག་ཡོང་དུས་ག་རེ་དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་ཡིད་ལ་འཇུག་པའི་ཁྱད་པར་ཡོད་རེད་ཟེར། ང་ཚོ་ལེའུ་གཉིས་པ་ནས་ཡོང་དུས་ཙང་ནི་ག་རེ་རེད་ཟེར་ན། རྣམ་ཤེས་ཆོས་ཅན་བཙུགས་ཏེ་རྣམ་ཤེས་ཆོས་ཅན་བཙུགས་ཡོད་མ་རེད། དཔེར་ན། གང་ཟག་ཕ་རོལ་པོའི་ཅིག་རྣམ་ཤེས་ཆོས་ཅན་དེ་འདྲ་བཙུགས་མ་རེད། ག་ཟེར་ན། ཨ་ནི། རིགས་འདྲ་སྔ་མ་ལས་བྱུང་བའི་རྣམ་ཤེས་ཆོས་ཅན། རྣམ་ཤེས་ཆོས་ཅན་བཙུགས་རིམ་བཞིན་དུ། རིགས་འདྲ་སྔ་མ་ལས་བྱུང་བའི་རྣམ་ཤེས་ཆོས་ཅན། ཁ་ཐུག་མ་རྣམ་ཤེས་བཙུགས་བཞག་འགྲིག་གི་རེད་བ། རྣམ་ཤེས་ཆོས་ཅན་བཙུགས་རིམ་བཞིན་དུ། རིགས་འདྲ་སྔ་མ་ལས་བྱུང་བའི་རྣམ་ཤེས་བཙུགས་དགོས་མ་རེད་བ་ཟེར་ན་དེ་བཙུགས་ཡ་དེ་ག་རེ་རེད། གཙོ་བོ་དེ་སྐྱེ་བ་སྔ་མ་འདྲེན་ཡ་གི་ཆེད་དུ། རིགས་འདྲ་སྔ་མ་ལས་བྱུང་བའི་རྣམ་ཤེས་ཆོས་ཅན་ཟེར་ན་ཁོ་ཆོས་ཅན་ཁོ་རང་བཙུགས་ཡོང་དུས་ནས་རྣམ་ཤེས་ཀྱི་རིགས་འདྲ་སྔ་མ་ལས་བྱུང་བ་རིགས་འདྲ་སྔ་མ་ལས་བྱུང་བའི་ཁྱད་པར་དེ་གང་ཡོང་དུས་ག་ལ་ག་ས་བོད་སྐད་སྐྱེ་བ་སྔ་མ་འདྲེན་ཡ་གི་དོན་དག་ལ། ད་རིང་འདི་ཡང་ཤར་པ་དང་ཤོད་པ་ཆོས་མ་བཙུགས་ཡ་བྱས། ཤེས་མ་ཡིན་ལས་ཐ་དད་པའི་ཤེས་བྱ་ཟེར་ལབ་དགོས་ཡ་དེ། བློ་དེ་གི་ཕར་འཇུག་ཡོང་དུས་ག་ལ་དེ་མ་ཡིན་རྣམ་པར་བཅད་པའི་སྒོ་ནས་ཡིད་ལ་འཇུག་ཡ་དེ་རྟོགས་ཡ་གི་ཆེད་དུ། ཡང་ད་ཤེས་མ་ཡིན་ལས་ཐ་དད་པའི་ཤེས་བྱ་གི་དངོས་པོ་དེ་ཞོག་ཟེར་ན་ཤར་ཕྱོགས་ཉིད་དེ་ཨ་བཞག་བཞག་ཟེར། ཤེས་མ་ཡིན་ལས་ཐ་དད་པའི་ཤེས་བྱ་གི་དངོས་པོ་རྣམས་ལ་བརྟེན་ནས་ཟེར་བརྟེན་མཁན་དེ་སུ་རེད། ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་དེ་རེད་བ། ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་དེ་ཤེས་མ་ཡིན་ལས་ཐ་དད་པའི་ཤེས་བྱ་གི་དངོས་པོ་རྣམས་ལ་བརྟེན་ཡོད་རེད། ད་ཤེས་མ་ཡིན་ལས་ཐ་དད་པའི་ཤེས་བྱ་གི་དངོས་པོ་རྣམས་ལ་བརྟེན་ནས་ཤེས་བྱ་གི་སྟེང་དུ་རིགས་གཅིག་ཏུ་འཛིན་པའི་ཤེས་ཀྱི་ཀུན་རྫོབ་བློ་ཞིག་འདུག་བ། རིགས་གཅིག་ཏུ་འཛིན་ཟེར་ཡ་ཅིག་མི་འདུག་རིགས་གཅིག་ཏུ་འཛིན་ཟེར་དེ་ད་ག་རེད་ཟེར། རིགས་གཅིག་ཏུ་འཛིན་པ་དེ་དང་ཤེས་བྱའི་ནང་རིགས་གཅིག་ཏུ་འཛིན་པ་དང་རང་བཞིན་གྲུབ་པ་ནང་རྦད་དེ་ཁ་ཁ་རེད་ད། རྦད་དེ་ཁ་ཁ་རེད་ད། དེ་ན་ནིང་ངས་འབྱུང་ཁུངས་གཅིག་ཀ་ལ་མང་པོ་བྱེད་རྒྱུ་བྱུང་བ། བྱས་ཙང་རིགས་གཅིག་ཏུ་འཛིན་ཟེར་ཡ་དེ་ཁ་ཁ་རེད། རིགས་གཅིག་ཏུ་གྲུབ་རེད། ཤར་པ་དང་ཤོད་པ་གཉིས་པོ་དེ་རིགས་གཅིག་ཏུ་གྲུབ་ཟེར་དགོས་རེད། ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་དེ་གི་རིགས་གཅིག་ཏུ་རྟོགས་དགོས་རེད། ཨ་ནི་འདི་འོག་ལ་རྩ་བ་ནང་ལ་དེ་གི་འདུག་བ། གཅིག་རྟོགས་ཟེར། གཅིག་རྟོགས་ཟེར་དུས་ཙང་ནི་ཨ་ནི་ག་སོགས་རེད། ཤེས་བྱ་རྣམས་རིགས་གཅིག་ཏུ་རྟོགས་པའི་ཤེས་ཀྱི་ཀུན་རྫོབ་ཀྱི་བློ་དེ་ཆོས་ཅན་ཟེར་མི་འདུག་ལོག་ཅིང་འཁྲུལ་པ་ཡིན་ཏེ་ཟེར། ར། ཤེས་བྱ་རྣམས་ཤེས་བྱ་གི་སྟེང་དུ་རིགས་གཅིག་ཏུ་རྟོགས་པའི་ཤེས་ཀྱི་ཀུན་རྫོབ་ཀྱི་བློ་དེ་ཆོས་ཅན་ཟེར་ན་ཤེས་བྱ་གི་སྟེང་དུ་རིགས་གཅིག་ཏུ་རྟོགས་པ་ཡོད་རེད། ཚད་མས་རྟོགས་པ་ཡོད་རེད། ཤེས་བྱ་རྣམས་རིགས་གཅིག་ཏུ་ཚད་མས་རྟོགས་པ་ཡོད་རེད། དེ་འདྲ་ཡིན་ཙང་ཤེས་བྱ་རྣམས་རིགས་གཅིག་ཏུ་གྲུབ་ཡོད་རེད། ད་གྲུབ་ན་གང་འདྲས་གྲུབ་པ་རེད་ཟེར་ན་ཤར་པ་དང་ཤོད་པ་ལ་སོགས་པ་དེ་གཙོ་བོ་ཤེས་ཀྱི་ངོ་བོར་གྲུབ་ཡ་དེ་རེད་འདུག་རིགས་གཅིག་ཟེར་ཡ་དེ་ཤེས་ཡིན་པར་གྲུབ་ཡ་དེ་རེད། གོ་སོང་། དེ་འདྲ་ཡིན་ཙང་ཤེས་བྱ་ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་དེ་ག་སོ་ཤེས་བྱ་རྣམས་རིགས་གཅིག་ཏུ་འཛིན་ཡོད། ཤེས་བྱ་རྣམས་རིགས་གཅིག་ཏུ་རྟོགས་ཀྱི་རེད། ཤེས་བྱ་རྣམས་རིགས་གཅིག་ཡིན། ཁོ་ཤེས་ལ་ལྟོས་ཏེ་རིགས་གཅིག་ཡིན་ཟེར་བ། ཤེས་ལ་ལྟོས་ཏེ་རིགས་གཅིག་ཡིན། ད་ང་ཚོ་རིགས་ཟེར་དུས་ཙང་ནས་ཡོད་ཁོ། སོ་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 ཀ་དང་ཀ་ལ་བརྩི་དགོས་རེད་བ། རིགས་གཅིག་ཟེར་ཡ་དེ་ཀ་དང་ཀ་ལ་བརྩི་དགོས་རེད་བ། མ་གཏོགས་གཅིག་ཡང་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན། ཨ་ནི་ཤར་པ་དང་ཤོད་པ་གཉིས་དེ་ཡོད། ཁོ་ནང་ཚན་གྱི་ཁྱད་པར་བཤད་པ་ཡིན་ན་ཁོ་རིགས་སོ་སོ་ལ་ཆགས་བསྡད་རེད་བ། ཤར་པའི་རིགས་དང་ཤོད་པའི་རིགས་ཟེར་དེ་ཡོད། ཤེས་ལ་ལྟོས་པའི་རིགས་གཅིག་ཆགས་བསྡད་རེད་བ་ཁོ། རེད་བ། འོ་དེ་འདྲ་ཡིན་ཙང་རིགས་གཅིག་ཏུ་རྟོགས་པའི་གི་ཤེས་ཀྱི་ཀུན་རྫོབ་ཀྱི་བློ་དེ་ཆོས་ཅན་ཟེར་དེ་གང་དེ་རེད། ཆོས་ཅན་གང་དེ་རེད། ཨ་ནི། གསལ་པོ་བཟོ་བ་ཡིན་ན་ག་ས། ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་དེ་རེད་འདུག་བ། བློ་དེ་ཆོས་ཅན་ཟེར་ནི་ག་ས། ད་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཀུན་རྫོབ་པ་ཡིན་ཏེ་ཟེར་ན། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཀུན་རྫོབ་པ་ཡིན་ཏེ་ཟེར་ན། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཀུན་རྫོབ་པ་ཡིན་ཟེར་ན། ད་ལྟ་ང་ཚོ་ས་བཅད་ནང་ལ་ཀུན་རྫོབ་བདེན་པའི་ཀུན་རྫོབ་སྒྲ་བཤད་བྱེད་དགོས་རེད་བ། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཀུན་རྫོབ་པ་ཡིན་ཏེ་གསུངས་པ་མ་ཡིན་པར་ཐལ། དེ་ཁོ་ན་ཉིད་དེ་ཞོག་ཤེས་ཀྱི་རྗེན། ཨོ་ཤེས་རྗེན་པ་སྣང་ཡ་དེ། ཤེས་རྗེན་ཆར་སྣང་ཡ་དེ་རེད་འདུག་བ། ཡ། དེ་ཁོ་ན་ཉིད་མཐོང་ཟེར་ན། ཤེས་ཁོ་རང་དེ་ཤེས་དང་མ་འབྲེལ་བ་ཅིག་ནི་ཤེས་ཁོ་རང་གི་ངོ་བོ་གང་འདྲ་ཞིག་སྣང་ཡ་དེ་དཔེ་རང་བཞིན་ཇི་མ་ཇི་བཞིན་མཐོང་བ་ཅིག་ཡོད་རེད་བ། དེ་ག་རེ་རེད། དེ་ཁོ་ན་ཉིད་ཟེར་དེར་ཟེར་བ་རེད་ད། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཀུན་རྫོབ་པ་ཡིན་ཟེར་ཏེ། ཤེས་འཛིན་རྟོག་པ་ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་དེ་གིས། ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་རང་ཉིད་ཀྱིས་ ཤིང་དེ། ག་ཚོད་ཤིང་